ཡ་རྒན་རྣམ་པ་ཐམས་ཅད་ད་དེ་རིང་ཚོགས་འདུ་ཚོགས་བཞུགས་དེ་ངས་ཅིག་ངས་སོ་གྲོང་ཚོའི་འགོ་ཁྲིད་ཡིན་དུས་ཅིག་ཁོ་གིས་ཐུག་མ་འོང་ས་ད་དེ་ཅིག་དྲན་མ་འགྲོ་མ་ཟིན་དེ་ལོ་གོང་ནས་ཨ་ནི་བཀའ་གནང་ས་ནས་མ་ཤེས་རང་ཤེས་རེད་ད་དུ། རེད་རེད་རེད། ད་ཅི་ཡིན་ཅིག་ཀྱང་ཉག་པ་འབའ་རྫོང་ཤེས་ཡོང་ད་མ་དྲན་མ་ཟིན་ཨོ། དེ་མ་ཤེས་ན་ཚིག་ཁ་ཡ་སང་མ་ཤེས་ལོང་མ་མོ་ཤེས་ཀྱི་མེད་ཅིག་གི་དུ་ཤེས་དེ་ཉེ་རོགས་ད་ཅི་དེ་རིང་ཉིན་མོ་ནང་ཕན་ཆ་ཅིག་ཆ་བཀའ་འོ་ལོ་དེ། དེ་ཟེར་ཉིན་རྒྱ་ཕོ་ཟ་ད་ཅི་དེ་ཉིན་ལ་དེ་ཁ་པར་བཏང་མ་འདུག་དེ་དེ་དེ་ཉིན་དེ་ཉིན་རོགས་ཅི་ཡ། དེ་ད་དེ་རིང་ག་རེ་ག་ནས་ཤེས་འཇོག་ཟེར་ན་ད་ག་ཆེན་པོ་འབའ་ལ་རེད། དེ་ནི་ཡ་ཚ་གམ་པོ་བཀོད་ཀྱི་ཐོག་ནས་དེ་དེ་རིང་ཤ་ག་ཆུ་ཆག་དེ་དེ་ནི་མ་མཐའ་རྒྱག་གི་ཟེར་འདྲ་ཆེ་ཁ་གི་ཟེར་འདྲ་དེ་མོ་མ་འདྲ་གི་ཟེར་ག་ས་ག་ནས་ཉེན་ཁ་ཆེན་པོ་འོང་ད་ལོ་ཕ་དེ་ཚོ་ཅིག་ཁྱེད་དེ་དེའི་ཁ་ཙིག་ཟ་རོགས་ཅིག་ཤ་ཉེ་ཐམས་ཅད་ཨོ་དེ་ཨོ། འོ་འོ་དེ་ལྟ་འོ། ད་ཡིན་ན་ར་ཁ་ལ་འབུ་ཀུན་འགྲོ་དུས་སྐྱ་གྲོ་ཟ་ཟུ་ཚ་དུས་དེ་ཚ་ཚོགས་ཀྱི། ད་ཚེ་ཤོག་ཟེར་དེའི་ཕེར་སོ་དེབ་དེའི་འགྲོ་རྡོག་ལེབ་དེའི་འགྲོ་དུས་ཕོ་མ་ཡི་གུ་ཤ་ཡིན་ཐམས་ཅད་དེའི་ཡོད་ངེས་ཀྱི་ད་ཁ་དེ་ས་ཡི་རི་ཡ་ཚ་གམ་པ་འོང་དུས་དུས་བས་ཚ་ནས་ལས་ལ་པི་ས་ལ་ས་ས་བུ་ནོ་བོ་ས་ད་གོ་གོ་ད་གོ་དེ་ཁ་དེ་ཟ་རོགས་ཀྱི་བླ་ཅི་ཁ་ཁ་ཡི་ཁ་ཡི་ཅི་ཕེ་ཆེ་ཕེ་བས་ཆེ་ནོ་ད་པོ་ཚོ་གྲ་སྒྲིག་ཅི་དེ་ནས་ཕེ་ལོ་རྗེས་མ། དགའ་ཕེ་ཆོག་འགྲོ་ཚོང་ཚོང་རོ་ཅི་ཕེ་ཀུན་འགྲོ་སོ། ཚ་ཚོ་གོང་ཅིག་མེ་མེ་ནི་ཕེ་གིན་ལམ་ཁ་ལ་ཕིན་འགྲོ་ད་ད་པོ་ཅ་ཉེ་ཡིག་ཚོ། དུ་རིང་ཕིན་འགྲོ་མ་འགྲོ་ཀུ། ཕེ་ཐེ་ཐེ་ཕེ་ལ་ཅི་ཐ་ནོ་ཕེ་ཕུང་། དུ་རིང་རོ་ཅི་ཤ་ཉི་ད་ཅི་ཅིག་བཀའ་གནང་ད་བྲིས་མ་འགྲོ། ཁོ་དུ་རིང་འོང་ད་ཡག་པོ་འོང་ད། ཕ་ཐེ་ཚོ་ཅི་ག་ས་ག་ནི། ཨ་ནི་ཤ་ཉི་ད་རྒྱབ་དེ་ཡ་ཉེ་རོ་ཅི་ད་ན་ཅི་རིང་ཡིན་དོ་མ་ཅི་ཕ་སི་དེ་ཕ་དོ། ཨོ། ཨོ་དེ་ཚོ་ཨོ་འབུ། ཡ་རིན་པོ་ཀོ་སི་ཚ་ཚོ་ཕོ་སེ་ཐང་ཅིག་ཉ་ཉེ་ཁ་འཇོག་འདུག་ཟེར་ར་དེ་ཧ་གོ་ཚ་ཚོ་དེ་རེ་ཡིན་ན་འོ་ཤི་མ་གོ་ཚེ་ཚོང་འགྲོ་མ་འདུག་ཟེར་ནས་ཚོ་ལྷག་དེ་ད་ཉ་ཉེ་ཁ་ཧ་གོ་འདུག་རྒྱུ་ཅིག་གི་ལྷག་དེ་དེ་ནི་ཚོང་འགྲོ་མ་འདུག་ཟེར་ངེད་ཀྱི་འབུ་གྲོགས་རེ་རེ་ཚོ་གོ་དེ་དཀའ་ལས་ཅིག་ད་དུས་དེ་ནི་འོ་ཚོང་འགྲོ་དེ་ཀྱི་དེ་ཀ་མ་རེད་ད་རྫོང་བར་ད་ཀ་མ་རེད། ད་ལོ་ཚོད་བེར་ད་ལོ། ཁྲུ་ཁྲུ་ཁྲུ་ཤུ་རེད། དེ་ནི་འབུ་གྲོགས་རེ་རེ་ཚིག་ས་ད་དེ་ནི། དེའི་ཁ་ནས་ཟ་རོགས་ཀྱི་ཁྱེད་རྣམ་པ་ཚང་མ་གི། ཁྱེད་རྣམ་པ་དེ་ནི་ ཨོ་ད་དེ། དེ་ངོ་ཤེས་ཀྱི་མེད་བཀྲ་ཤིས་བདེ་ལེགས། ཁྱེད་ཉིན་རོགས་ཀྱི་ཆ་དེ་ཐམས་ཅད་ཉེ་རིང་འབུ་སྐལ་བས་དེ་དག་གོ། དེའི་ཁ་ནས་གནས་ཚུལ་ཆེན་པོ་ལག་ལ་གོ། ཨོ་ཉེ་རིང་ཁ་ཅིག་ལུང་འདྲི་བས་འདི་བཞག་ད། ཁོ་དེའི་ཁ་ནས་ཟ་འདུག་གོ། ངོ་མ་ནི་ཟ་འདུག་གོ།